ལྷན་རྒྱས་ཞོགས་པ་བདེ་ལེགས། ད་ལྟ་ང་ཡོད་ས་འདི་དྲིན་ཆུ་བར་གྱི་ནང་གསེས་དྲིན་གྱི་འོ་འཆམ་པོ་ཆེ་ཟེར་ས་དེ་རེད། ད་དེང་སང་མཚམས་པོ་ཆེ་འདྲ་བོ་ལབ་བསྡད་ཀྱི་འདུག་ད་དེ་ངས་འདི་ནས་དེ་སྐོར་དེ་གླེང་དགོས་ཡ་རྒྱུ་མཚན་ག་འདྲས་རེད་ཟེར་ན། ད་གཅིག་སྒམ་པོ་པ་དེ་ཉིད་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཆོས་གསན་བསམ་སྒོམ་གསུམ་མཐར་ཕྱིན་ནས། དེ་ནས་ཞལ་གྱེས་པའི་སྐབས་སུ་རྗེ་བཙུན་རིན་པོ་ཆེ་གིས་ཆུ་བར་ནས་ཡར་ཆེད་མངགས་འཆམ་པོ་ཆེ་བར་དུ་སྐྱེལ་མ་གནང་། དེ་ནས་སྐྱེལ་མ་གནང་ནས་དེ་ནས་ཞལ་གྱེས་སྐབས་ཀྱི་ད་ཞལ་ཏ་མང་པོ་ཅིག་གསུངས་ས། འོ་ད་དེ་རེད། དེ་ནས་དེ་གསུངས་ས་དེ་རྣམ་ཐར་གྱི་ནང་ལོགས་ལ་བལྟས་པ་ཡིན་ན། རྗེ་བཙུན་གྱིས་འཆམ་པོ་ཆེའི་བར་དུ་སྐྱེལ་མ་མཛད་ནས་རྡོ་ཟམ་ཞིག་གི་འགྲམ་སླེབས་ནས་རྗེ་བཙུན་གྱིས་ད་ང་ཕར་ཁ་ལ་འགྲོ་གི་མེད་གསུངས། རྟེན་འབྲེལ་གྱི་གནད་ཅིག་ཡོད་རེད་གསུངས། དེ་ནས་རྗེ་བཙུན་ཆོས་ཟམ་པ་གི་ཚུར་སྣེ་ལ་བཞུགས། རྗེ་སྒམ་པོ་པ་ཕར་སྣེ་ལ་བཞུགས་པ་ལྟ་བུའི་ཐོག་ནས། དེ་ནས་མཐར་ཐུག་ཞལ་གྱེས་ཀྱི་དེ་གདམས་པ་དེ་ཚོ་ཆ་ཚང་གནང་ནས་ཞལ་ཏ་བསླབ་བྱ་དེ་ཚོ་ཆ་ཚང་གི་གནང་ས། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་རྗེ་བཙུན་གྱི་རྣམ་ཐར་རེད། རྗེ་སྒམ་པོ་པའི་རྣམ་ཐར་གཉིས་ཀའི་ནང་ལ་གལ་ཆེན་པོ། ལྷག་པར་དུ་རྗེ་སྒམ་པོ་པའི་རྣམ་ཐར་ནང་ལ་གལ་ཆེན་པོ་དེ་ཆགས་སོང་རེད། ད་སྔོན་མ་དེ་འཆམ་པོ་ཆེ་ཡུལ་དེ་རྩད་ཆོད་པ་རེད། རེད་དེ་དེ་རྡོ་ཟམ་དེ་ཁྱོན་ནས་རྩད་མ་ཆོད་པ་རེད། དེ་འཆམ་པོ་ཆེའི་ལུང་པ་ཆེ་ཡག་གི་ཆུ་དེ་རེད་འདྲ་བོ་ཅིག་བསམ་བསྡད་རེད། རེད་དེ་ད་དེ་ནས་ཡང་བསྐྱར་ཡང་བསྐྱར་བརྟག་དཔྱད་འདྲ་བོ་བྱས་ཡོང་དུས་དེ་ནས་ད་ལྟ་འཆམ་པོ་ཆེ་རང་གི་གྲོང་ཚོ་རྙིང་པ་གི་འོ་ད་ག་རང་ལ་དེ་ནས་རྡོ་ཟམ་ཟེར་ས་ཆ་ཁོ་རང་མ་ཉམས་པ་གནས་བཞག་འདུག་དེ་ནས་རྡོ་ཟམ་གྱི་ཟུར་ད་ག་ལ་མར་ཐང་ཅིག་བྱས། སྔོན་མ་རྩིག་པ་ཡོད་ས་དེ་མར་ཐང་བྱས། མར་ཐང་གི་ཟུར་དེ་ན་རྡོ་ཟམ་རྡོ་དཀར་པོ་ཅིག་གི་ཟམ་པ་ཆུང་ཆུང་ཅིག་འོ་དེ་ཡོད་བསྡད་པ། དེ་ནས་ཅིག་རྡོ་ཟམ་རྡོ་ཟམ་འདྲ་བོ་དེ་འདྲའི་ད་ལྟ་བར་དུ་རྡོ་ཟམ་ས་ཆ་ཁོ་རའི་མིང་མ་འགྱུར་བ་གནས་བཞག་འདུག་ད་དེ་འཁྲུལ་མེད་རེད་འདུག་དེ་ཡིན་པ་རྐྱེན་བརྟེན་ནས་དེ་ཟུར་དེ་ན་མར་ཐང་ཅིག་བཙུགས། མར་ཐང་དེ་ལ་མིས་སྐོར་ར་བརྒྱབ། འོ་དེ་འདྲ་ཞིག་ས་ཆགས་བསྡད་འདུག་ད་ལྟ་ངས་པར་ཞིག་བརྒྱབ་བཞག་ཡོད། འོ་དེ་ཁྱིམ་ཚང་དེའི་སྒོ་གི་མདུན་དེ་ནས་ཡར་རྩིག་པ་ཞིག་འདུག་འོ་དེ་སྔ་མོ་མར་ཐང་ཡོད་ས་དེ་རེད་ཤག་དེའི་ཤར་ངོས་དེ་ན་ལ་སྟོང་པ་ཞིག་འདུག་འོ་དེ་རྡོ་ཟམ་ཡོད་ས་དེ་རེད་ཤག་རྡོ་ཟམ་ཡོད་སའི་ཤར་ངོས་དེ་ནས་དེ་ནི་རྡོ་ལ་ཅིག་མ་ཎི་བརྐོས་བཞག་པ་དང་དེ་འདྲ་རེད། ད་ལྟའི་བྱས་ན་དེའི་གཞུང་ད་ག་རང་ལ་ད་ལྟའི་གཞུང་ལམ་ཡང་མཐོང་བསྡད་ས་ཡོད་པ། འོ་དེ་འདྲས་ཞིག་རེད་ཤག་སྔོན་མ་ཡིན་ན་དེ་ལ་ཅིག་དར་ལྕོག་འདྲ་བྱས། དེ་ནས་མར་ཐང་བྱས། དེ་འདྲས་ཀྱི་བྱས། དེ་ལ་བརྟེན་ནས་ཁོ་ག་རེ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། སྔོན་མ་དེ་ས་གནས་གལ་ཆེན་པོ་ཡིན་པ། རྗེ་བཙུན་ཁོང་རྣམ་གཉིས་ཞལ་གྱེས་ས་ཡིན་པ། དེ་ལ་བརྟེན་ནས་མར་ཐང་ཅིག་དེ་ན་བཞེངས་ནས་དེ་ལ་སྐོར་ར་སྐོར་ཡ་དང་དེ་འདྲ་ཡོད་རེད་ཅིག་རེད་ཤག་ད་ད་ལྟའི་ཆ་ནས་བྱས་ན་ད་ལྟ་ཁ་གལ་ཆེ་མི་འདུག་ས་མིང་ཁོ་རེ་རྡོ་ཟམ་ཟེར་གནས་བསྡད་པ་ཙམ་ཅིག་རེད་འདུག་དེ་ཡིན་དུས་ད་ལྟ་རྩིག་པ་ཞིག་འདུག་བ། དེའི་སྒོ་གི་ཤར་དེ། ད་དེའི་སྒང་ལ་མར་ཐང་ཅིག་སླར་གསོ་བྱས། དེ་ནས་སྔ་མོ་རྡོ་ཟམ་ཡོད་སའི་ས་ཆ་དེ་ག་རང་ལ་རྡོ་ཟམ་ཅིག་ཡོད་བཙུགས་པ་ཡིན་ན། འོ་རྡོ་དཀར་པོ་ཆུང་ཆུང་ཅིག་གི་ཟམ་པ་ཅིག་ཡོད་རེད་ཟེར་གྱི་འདུག་དེ་ཤར་ངོས་དེ་རྡོ་ཞིག་འདུག་བ། རྡོ་དེ་རིགས་ད་ག་རང་རེད་ཟེར་གྱི་འདུག་འོ་དེ་འདྲས་ཅིག་རེད་ཤག་དེ་ས་གནས་རང་གི་མི་ལ་བཅར་འདྲི་ཞུས་ཏེ་སྒོ་ཞིག་འདུག་བ། དེ་ནང་ལོགས་ལ་བསྡད་བསྡད་མཁན་གྱི་དེ་ཚང་གི་མ་རྒན་རྙིང་པ་ཞིག་འདུག་ཁོ་ཚོ་ཚང་མ་ལ་བཀའ་འདྲི་ཞུ་དུས་ད་ག་རང་ལབ་ཡག་འདུག་འོ་ངས་དེ་འདྲས་མཚམས་སྦྱོར་རོབ་ཙམ་ཞིག་ཞུས་པ་ཡིན། བཀའ་དྲིན་ཆེ།